བདག་གིས་སྤྱི་གཙུག་ཉི་ཟླ་པདྨའི་སྟེང་། བླ་མ་བདེ་གཤེགས་ཡི་དམ་ལྷ་ཚོགས་དང་། དུས་གསུམ་གཤེགས་རབ་སངས་རྒྱས་སེམས་དཔའི་ཚོགས། འོད་དང་འོད་སྐུའི་ཚུལ་དུ་བཞུགས་པར་བསྒོམ། ཨེ་མ་ཧོ། དབྱིངས་ཉིད་རྣམ་དག་ཞིང་ཁམས་རབ་འབྱམས་ནས། བླ་མ་བདེ་གཤེགས་ཡི་དམ་ལྷ་ཚོགས་དང་། དུས་གསུམ་གཤེགས་རབ་སངས་རྒྱས་སེམས་དཔའི་ཚོགས། རང་བཞིན་ཡེ་ནས་གཤེགས་བཞུགས་མི་མངའ་ཡང་། བདག་སོགས་འགྲོ་རྣམས་ཐུགས་རྗེས་བཟུང་བའི་ཕྱིར། སྤྱི་གཙུག་པདྨའི་གདན་ལ་བཞུགས་སུ་གསོལ། ཅི་ནུས་མཁྱེན་བརྩེ་སྟོབས་ལྡན་ཁྱེད་རྣམས་ལ། བདག་སོགས་འགྲོ་རྣམས་གུས་པས་ཕྱག་འཚལ་ལོ། ཕྱི་ནང་སྣོད་བཅུད་འདོད་ཡོན་མཆོད་པ་འབུལ། སྟོང་པའི་ཡེ་ཤེས་མཆོག་གི་དངོས་གྲུབ་སྩོལ། བདག་གིས་དུས་གསུམ་དགེ་རྩ་ཅི་བགྱིས་རྣམས། མཁའ་ཁྱབ་སེམས་ཅན་དོན་ཕྱིར་ཡོངས་སུ་བསྔོ། ཀུན་ཀྱང་རང་སེམས་གནས་ལུགས་རྟོགས་པར་ཤོག། ན་མོ། མི་མངོན་དབྱིངས་བཞུགས་སྐྱབས་གནས་མཁྱེན་བརྩེ་ཅན། མ་ལུས་སེམས་ཅན་བདག་ལ་དགོངས་སུ་གསོལ། བདག་ནི་མོས་གུས་སྨོན་ལམ་འདི་བཏབ་པས། ཇི་ལྟར་བཏབ་བཞིན་འགྲུབ་པར་མཛད་དུ་གསོལ། བདག་ནི་མི་ལུས་གཙང་མ་ཐོབ་དུས་འདིར། སྒོ་གསུམ་དགེ་བཅུའི་མཐའ་རུ་ཕྱིན་པ་དང་། རྣམ་རྟོག་བློ་ཡི་དྲི་མ་ཀུན་སངས་ནས། རྟོག་མེད་ཡེ་ཤེས་རྒྱུད་ལ་འཆར་བར་ཤོག། རྐྱེན་ངན་དགེ་བའི་བར་ཆད་ཀུན་ཞི་ནས། དགེ་བཅུ་མཐར་ཕྱིན་ཅི་བསམ་འགྲུབ་པ་དང་། བསྟན་པ་དར་ཞིང་སྐུ་ཚེ་རིང་ནས་ཀྱང་། འབྲེལ་ཚད་སེམས་ཅན་ཀུན་ལ་ཕན་ཐོགས་ཤོག། མི་བརྟན་དུས་ཆེན་སླེབས་དུས་འཆི་ཁ་ན། ལུས་ཀྱི་ན་ཚ་ཟུག་གཟེར་ཞི་བ་དང་། ཟབ་མོ་ཐོས་པའི་སྣང་བ་ཀུན་སངས་ནས། སྒྲིབ་མེད་གསང་མཐའ་རིག་པ་གསལ་བར་ཤོག། འཇིག་རྟེན་འདི་སྣང་འཁྲུལ་པའི་ལས་བཅུ་ལ། རེ་དོགས་མཚན་འཛིན་ཞེན་ཆགས་མེད་པ་དང་། འཇིགས་བྲལ་སྡུག་བསྔལ་ཉོན་མོངས་རབ་ཞི་ནས། སེམས་ཉིད་གཡོ་མེད་ངང་ལ་གནས་པར་ཤོག། སྒྱུ་ལུས་གཟུགས་ཕུང་འབྱུང་བ་འཇིག་དུས་སུ། སྒོ་ལྔ་འཁྲུལ་པའི་སྣང་བ་ཅི་ཤར་ཡང་། སེམས་ཀྱི་ཆོ་འཕྲུལ་རང་སར་ངོ་ཤེས་ནས། སྐུ་ལྔ་ཡེ་ཤེས་ལྔ་རུ་གྲོལ་བར་ཤོག། རྣམ་ཤེས་ཙིཏྟའི་དབུས་སུ་འདུས་པའི་ཚེ། རང་སྣང་འཁྲུལ་པའི་དགྲ་བོ་ཟེར་བསམ། སྐུ་གསུམ་ངོ་ཤེས་རང་སར་གྲོལ་ནས་ཀྱང་། འཁྲུལ་སྣང་བར་དོའི་འཕྲང་ལས་ཐར་བར་ཤོག། སེམས་ཉིད་ངོ་བོ་ཨ་ཡི་མཚན་མ་ཅན། དབུས་མཐའི་བདེ་བའི་རྩ་ལ་ལམ་དྲངས་ནས། སྤྱི་གཙུག་ཀུན་བཟང་ངང་དུ་ཐིམ་ནས་ཀྱང་། དགོངས་ཉིད་ཡོངས་སུ་རྫོགས་སངས་རྒྱས་པར་ཤོག། གལ་ཏེ་ལས་དབང་སྐྱེ་བ་ལེན་ན་ཡང་། དམྱལ་བ་ཡི་དྭགས་བྱོལ་སོང་ལྷ་མིན་དང་། མཐའ་འཁོབ་ཕམ་དང་གནས་ངན་ཀུན་སྤངས་ནས། ལྷོ་རྒྱལ་འཛམ་གླིང་དབུས་སུ་སྐྱེ་བར་ཤོག། གཅན་གཟན་འདབ་ཆགས་བྱོལ་སོང་དུད་འགྲོ་དང་། བྲན་དང་བུད་མེད་མ་སྤངས་ཤན་པ་དང་། སྐྱེ་སྒོ་མི་བདེ་རིགས་ངན་ཀུན་སྤངས་ནས། རིགས་བཟང་ཁུངས་བཙུན་མི་ལུས་ཐོབ་པར་ཤོག། ཞ་བོ་འུག་པ་ལྐུགས་པ་ལོང་བ་དང་། དབང་པོ་མ་ཚང་ལུས་སུ་མི་སྐྱེ་ཞིང་། ཡིད་འོང་གཟུགས་བཟང་མཚན་དཔེས་རབ་རྫོགས་ནས། དྲི་ངད་ལྡན་པའི་སྣོད་དུ་རུང་བར་ཤོག། འཇིག་རྟེན་འཁྲུལ་ཆོས་མི་དགེ་སྤོང་བ་དང་། དད་པ་གསུམ་ལྡན་དགེ་ལ་རབ་མོས་ཤིང་། གསུམ་ལྡན་བླ་མ་ཞལ་དུ་མཇལ་ནས་ཀྱང་། གཞོན་ནུ་སྤྱོད་ལ་རབ་ཏུ་བྱུང་བར་ཤོག། བདུད་དང་འགོང་པོ་ལྷ་སྲིན་སྡེ་བརྒྱད་རྣམས། འཁྲུལ་སེམས་གནོད་སེམས་གདུག་སེམས་ཞི་བ་དང་། བདག་གི་བཀའ་ཉན་བྲན་དུ་བཀོལ་ནས་ཀྱང་། དགེ་བའི་མཐུ་ཆེན་ཕུན་སུམ་ཚོགས་པར་ཤོག། ངལ་དུབ་མེད་པའི་བརྩོན་འགྲུས་རབ་བསྐྱེད་ནས། ལེ་ལོ་གཡེང་བའི་འདུ་འཛི་སྤོང་བ་དང་། སྒོ་གསུམ་ཤེས་རྒྱུད་བོན་ལ་སྦྱངས་ནས་ཀྱང་། བསླབ་གསུམ་ཕུལ་ཚེ་མཁས་པར་གྱུར་པར་ཤོག། དེ་དུས་མཁས་པའི་ངོ་བོ་ཀུན་སྤངས་ནས། ཚིག་རྩུབ་མི་འདྲེན་དོན་ལ་འགྲེལ་བ་དང་། བརྟུལ་ཞུགས་སྟོབས་ཀྱི་སྣང་བ་སྦྱངས་ནས་ཀྱང་། ཐེག་ཆེན་ཟབ་མོ་ཉམས་སུ་ལེན་པར་ཤོག། འཇིག་རྟེན་དགྲ་གཉེན་ཟང་ཟིང་ནོར་རྫས་ལ། ཆགས་ཞེན་བདག་མེད་རྒྱུད་ལ་སྐྱེ་བ་དང་། གཟུང་འཛིན་སེམས་ནི་མདུད་པ་གྲོལ་ནས་ཀྱང་། སེམས་ཉིད་གཡོ་མེད་ངང་ལ་གནས་པར་ཤོག། ཚེ་ཚོགས་དྲུག་སྣང་བ་བདེན་མེད་ལ། ང་བདག་གཟུང་འཛིན་རང་སར་གྲོལ་བ་དང་། དངོས་པོ་ངོས་བཟུང་ཟབ་སྟེ་བྲལ་ནས་ཀྱང་། སྣང་བ་སྣ་ཚོགས་སྒྱུ་མར་རྟོགས་པར་ཤོག། ནང་གི་རྣམ་རྟོག་བློ་ཡི་འཇུག་ཟད་ནས། སྐྱེ་མེད་ཀ་དག་ངང་དུ་སངས་པ། སྒོམ་བྱུང་འཁྲུལ་མེད་ཤེས་རབ་རྒྱས་ནས་ཀྱང་། སངས་རྒྱས་དགོངས་པ་རང་ལ་རྙེད་པར་ཤོག། བཙུན་མོ་ཕྲུ་གུ་དེང་སང་རེ་དོགས་ནི། ཡེངས་མེད་འོད་གསལ་ངང་དུ་གྲོལ་བ་དང་། སྐུ་གསུམ་མངོན་གྱུར་རང་ངོ་ཤེས་ནས་ཀྱང་། ངེས་ཤེས་ཡིད་ཆེས་དོན་ནི་སྐྱེ་བར་ཤོག། ཕྱི་ནང་གསང་གསུམ་ལམ་གྱི་དྲོད་རྟགས་ལ། ཐུན་མོང་དངོས་གྲུབ་རྫུ་འཕྲུལ་མངའ་བ་དང་། ཟབ་ལམ་བློ་ཡི་རིམ་པ་རྫོགས་ནས། སེམས་ཉིད་རང་ཤར་ཟླ་ཤར་མཐོང་བར་ཤོག། དོན་དམ་མཐའ་རུ་ཚུད་པའི་དྲོད་རྟགས་ལ། བདག་མེད་ཡེ་ཤེས་འདུ་འབྲལ་མེད་པ་དང་། ཉམས་རྟོགས་ངོ་བོ་རོ་དང་བྲལ་ནས་ཀྱང་། མཆོག་གི་དངོས་གྲུབ་རྣམ་བཞི་ཐོབ་པར་ཤོག། ཕྱི་ནང་ སྣང་སྲིད་ཕྱི་ནང་འཁོར་འདས་བར་ན་ཀུན། ཡེ་དང་རྩ་བྲལ་ངང་དུ་མཉམ་པ་དང་། སྣ་ཚོགས་དུ་མར་རོ་གཅིག་རྫོགས་ནས་ཀྱང་། སྒྱུ་མའི་བོང་སྐུ་ས་ལ་ཚིམ་པར་ཤོག། ཐུགས་ཉིད་ངང་ལ་ཚད་མེད་བཞི་ཤར་ཡང་། སེམས་ཅན་བློ་ཡི་མུན་པ་སེལ་བ་དང་། འགྲོ་བ་ཀུན་གྱི་ཐུགས་ཀྱི་རྨོངས་ནས་ཀྱང་། གཡུང་དྲུང་བོན་གྱི་འཁོར་ལོ་བསྐོར་བར་ཤོག། གདུལ་བྱ་བསྟན་པ་དར་ཞིང་རབ་རྒྱས་ན། ཕ་རོལ་གཞན་སྣང་གསེར་གྱི་སྣང་བ་དང་། ཀུན་མཁྱེན་མགོན་སྐྱབས་རི་ནས་བྱོན་ནས་ཀྱང་། བདག་ཉིད་ཐུགས་རྗེ་བཞི་དང་ལྡན་པར་ཤོག། སྙིང་རྗེ་ཆེ་ཞིང་ཐབས་ལ་མཁས་ནས་ཀྱང་། སེམས་ཅན་དོན་ལ་སྐྱོ་ངལ་མེད་པ་དང་། མཁའ་ཁྱབ་འགྲོ་དྲུག་སེམས་ཅན་མ་ལུས་ཀུན། བདག་ཉིད་ཐུགས་རྗེས་མྱུར་དུ་དྲངས་པར་ཤོག། སྐྱབས་གནས་མཁྱེན་བརྩེ་ཐུགས་རྗེ་བྱིན་རླབས་དང་། བདག་གི་སྒོ་གསུམ་མང་པོའི་ནང་དུ་ཡོད། སྨོན་ལམ་རྣམས་ནི་མྱུར་དུ་རབ་འགྲུབ། འཁོར་བ་མ་ལུས་དོང་ནས་སྤྲུགས་པར་ཤོག། སྐྱབས་གནས་བདེར་གཤེགས་ཕྱི་ནང་ལྷ་ཚོགས་དང་། བདག་སོགས་མཁའ་མཉམ་འགྲོ་དྲུག་སེམས་ཅན་རྣམས། དུ་མར་རོ་གཅིག་ངང་ལ་མཉམ་ནས་ཀྱང་། སྒྱུ་མའི་བོན་ཉིད་དབྱིངས་སུ་སངས་རྒྱས་ཤོག། ཨ་མེ་ཨོཾ་ཨ་ཀ་ས་ལེ་ཧྲཱིཿ། ཏྲི་ཏྲ་ནག་པོ་ཞི་བྱེད་ཡེ་སྭཱ་ཧཱ། ཨ་མེ་ཨོཾ་ཨ་ཀ་ས་ལེ་ཧྲཱིཿ། ཏྲི་ཏྲ་ནག་པོ་ཞི་བྱེད་ཡེ་སྭཱ་ཧཱ། ཨ་མེ་ཨོཾ་ཨ་ཀ་ས་ལེ་ཧྲཱིཿ། ཏྲི་ཏྲ་ནག་པོ་ཞི་བྱེད་ཡེ་སྭཱ་ཧཱ།